ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་སྐོར་ལ་ག་རེ་ཡིན་ལབ་ན། ད་དེ་རིང་ང་རང་ཚོ་ཡང་གེམ་ཅིག་རྩེ་ཡར་གྲོགས་པོ་ང་ཚོ་མཉམ་དུ། ཁ་སང་དེ་སྔོན་དེ་ཡང་ང་ཚོ་ད་ལྟ་ཡུ་ཊུབ་པར། ང་རང་ཚོ་ད་ག་ལབ་རེད། ཡུ་ཊུབ་པར་ད་ལྟ་ང་ཚོ་སྐད་ཉན་གེས་བྱས་ཅིག་ཏུ་མིང་ལབ་ཡ་ཅིག་ཡོད། འདི་ཁ་སང་དེ་སྔོན་དེ་ང་ཚོ་འདི་གེམ་འདི་རྩེ་ཚར་རེད། ང་རང་ཚོ་ག་ལབ་རེད། ད་སབ་སི་ཀ་རའི་བར་ཁྱེད་རྣམ་པ་རྒྱབ་སྐྱོར་ཧང་སང་ཡག་པོ་གནང་ཤག་ར། འདི་ལ་བས་སྙིང་ཐག་པ་ནས་ཐུགས་རྗེ་གནང་ལ། འདི་སྔོན་ལ་བས་ནི་ང་ཚོ་ད་ལྟ་ག་ལབ་རེད། ད་ཆུ་ཚ་95་དང་ནི་འཕྲིན་ལས་95་ཁོ་རང་ཅིག་ཝའིཕ་ལབ་ར། ཁོ་གཉིས་ཁ་ལག་ཟ་ག་འདི་ལ་ང་རང་ནང་ལ་ཕར་སི་ཊི་ཊའིམ་སྐད་བཏང་རེད། འདི་དུས་བས་མི་ལྟ་མཁན་ཧང་སང་ཡག་པོ་རག་ཤག་ར། འདི་ཚང་མ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ། ཨ་ནི་དེ་རིང་བས་ད་གེམ་ཡང་གེམ་ཅིག་རྩེ་དགོས་བསམ་སོང་། ད་དེང་སང་བརྙན་ཐུང་བཟོ་ན་ཡང་ཕྱི་ལོགས་འགྲོ་ན་ང་རང་ཚོ་ཆར་དུས་འཁེལ་ཡོད་ར། ཡང་མ་ཉེན་ཁ་ཚ་བོ་ད་ཆར་པ་གི་ལ། འདི་བྱས་ཙང་ཕྱི་ལོགས་ཐག་རིང་པོ་འགྲོ་མི་དགོས་ཡ་ཞིག་ང་རང་ཚོ་འདི་འགྲམ་གཡས་གཡོན་ལ་ད་ད་ལྟ་ང་ཀེ་ཧྥེ་ཅིག་ལ་འགྲོ་ཡ་ར། ཀེ་ཧྥེ་འདི་མང་ཆེ་ད་ཧ་གོ་ཡོད་རྒྱུ་རེད། གར་ཌེན་ཀེ་ཧྥེ་ལབ་རེད། འདི་ལ་ཅིག་འགྲོ། དེ་རིང་ང་ཚོ་རྩེད་མོ་ཅིག་རྩེ་ཡ། རྩེད་མོ་འདི་ད་ལྟ་ལབ་ཡ་མེད་ར། དེ་བྱས་ནས་ཕར་སླེབས་ར། ངས་ཁྱེད་རྣམ་པ་ལབ་འོ། ད་ལྟ་ཏི་པེཊ་རྡོ་རྗེ་ཁོ་རང་ཚོ་བས་གེམ་རྩེད་མོ་འདི་ག་རེ་ཡིན་མིན་ད་ཁོང་ཚོ་གིས་ད་ལྟ་ཧ་གོ་མ་རེད། ག་ཅི་ལབ་ན་ད་སར་པ་རའི་ཛི་སྤྲད་དགོས་བསམ་སོང་། རྩེད་མོ་ལབ་བཞག་ན་ཡང་ཁོང་ཚོ་དེ་རྩེད་མོ་དེ་ཡུ་ཊུབ་ནང་ལྟ་ན་ཚར་ར། དེ་བྱས་ཙང་ད་ལྟ་གལ་ཁོ་ཞིག་ལབ་མེད་ར། རྩེད་མོ་དེ་སྐོར་ལ། རྩེད་མོ་དེ་བྱས་ནས་ཕར་སླེབས་ར་ནི་ཁྱེད་རྣམ་པ་ཧ་གོ་རེད་ཡ། རྩེད་མོ་ག་རེ་གེམ་ག་རེ་རྩེ་ཡ་ཡིན་མིན་དེ། རྩེད་མོ་ཧང་སང་ག་ལབ་ད་ཌི་ཕི་ཀལ་ལབ་ར། དེ་དཀའ་ལས་ཁག་པོ་འདི་ཧང་སང་ད་ཡོད་མ་རེད་ཡ། ངས་ཁོང་ཚོ་གཅིག་བྱས་ན་རྩེད་མོ་དེ་ཐོབ་སྲིད་ཀྱི་རེད་བསམ་གྱི་འདུག་ཡ། གལ་སྲིད་མ་ཐོབ་ན་གལ་ཆེ་ཡ་མ་རེད། འདི་ཁོ་རང་ཚོ་རྗེས་ནས་རྩེད་མོ་རྩེ་གི་ར། འདི་དུས་ཧ་གོ་རེད་ཡ་ཁྱེད་རྣམ་པ་ལ། ཡ་ཡིན། དེ་རིང་བརྙན་ཐུང་དེ་ད་ག་རང་སྐོར་ལ་ཡིན། ང་རང་ཚོ་གེམ་ཆུང་ཆུང་ཅིག་རྩེ་ཡ་ར། འདི་ན་ང་རང་རྩེ་ཡ་མ་རེད། ད་ང་རང་གེམ་དེ་ང་རང་ཧ་གོ་ར། འདི་བྱས་ཙང་ང་རང་རྩེ་གོ་མ་རེད། གལ་སྲིད་ཁོང་ཚོ་རྗེས་ནས་ཤོར་ན་ངས་ཁྱེད་རྣམ་པ་དེ་ངེད་ར་རྩེད་མོ་གེམ་དེ་འདི་ཡོད་རེད་ལབ་ནས་ཡོད། ལགས་ལ་ཁྱེད་རྣམ་པ་ཧ་གོ་རེད། མཉམ་དུ་དེ་རིང་ག་རེ་ལབ་ན་གཟའ་ལྷག་པ་ལྷག་དཀར་བཟང་། ཚང་མ་ལ་ལྷག་དཀར་བཟང་ལབ་ཡིན། དེ་རིང་ས་ཆ་ག་བ་ཡིན་ན་ད་སོ་སོ་སོ་ལྷག་དཀར་སྲུང་བརྩི་ཞུ་གོ་རེད་ཡ། ག་ཡིན་ན་བས་སྒོར་གཞས་འཁྲབ་ཚང་མ་བྱེད་གོ་རེད། ད་ག་ནང་བཞིན་ང་རང་ཚོ་སྦིར་གཞིས་ཆགས་ལ་བས་ནམ་རྒྱུན་དུ་གཟའ་ལྷག་པ་ལྷག་དཀར་BTS་བལ་ལས་ཚོགས་པ་ལབ་གོ་ར། གཞིས་ཆགས་འདི་ལ་BTS་རྟག་པར་ཞེས་ལྷག་དཀར་འདི་སྒོར་གཞས་འཁྲབ་གོ་རེད་ཡ། འདི་ལ་བས་དེ་རིང་ངོ་ལ་འགྲོ་ཡིན། ལགས་སོ། ཨ་ནི་སྐད་ཆ་མང་པོ་བཤད་མ་དགོས་རེད། ཏིས་ཅིན་ཏིང་ཏིང་ཆེ་བོ་ཁྱེད་རྣམ་པ། ལགས་སོ། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་གིན་ང་ཚོ་ཕར་གར་ཌེན་ཀེ་ཧྥེ་ལ་འགྲོ་བསམ་སོང་། ད་གར་ཌེན་ཀེ་ཧྥེ་དེ་རིང་གཟའ་ལྷག་པ་རེད། ད་གཟའ་ལྷག་པ་ཁོང་ཚོ་སྒོ་ཏག་ཏག་བརྒྱབ་འདུག་ཡ། ཨ་ནི་དེ་བྱས་ཙང་གར་ཌེན་ཀེ་ཧྥེ་འགྲོ་མེད། ཨ་ནི་དེ་ཇ་བཏུང་ས་ཅིག་དེ་ཇ་བཏུང་། ཨ་ནི་ད་ལྟ་ང་རང་ཚོ་དེ་ཆོས་གླིང་དགོན་པ་ལ་ཡོད། འོང་འདི་ལ་ཨ་ནི་ང་ཚོ་གེམ་རྩེ་ག་ལ་ཡོད་ར། ད་ད་ལྟ་གནམ་གཤིས་ཡག་པོ་འདུག་ཆར་པ་བཏང་གི་མི་འདུག་ཨ་ནི་དེ་བྱས་ཙང་བ་ཛར་ལ་སོང་ན་ཡང་སྐད་ཚ་བོ་འདུག་དེ་བྱས་ཙང་ད་ད་ལྟ་དེ་ལས་དེ་ཁུབ་ཀྱོ་རུ་ཞིག་འདུག་ར། མཉམ་དུ་ང་རང་ཚོ་གེ་སི་ལ་བར་ད་དེ་ཁོ་གཉིས་སླེབས་པ་རེད། མཉམ་ཞུགས་པ། མཉམ་ཞུགས་བྱེད་མཁན་ང་རང་ཚོ་རྩེད་མོ་རྩེ་ཡ་ར། ད་དེ་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་མའི་ཁ་ཡ་ཁོ་ཁོ་ཚོ། ནས་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། བསྟན་མགོན་བི་ལོག་ལ་ད། ཨ་ནི་ཡང་དེ་རིང་ཡང་ཅིག་བཅར་ཡོད་ད། ལགས་སོ། ཨ་ནི་རྩེད་མོ་ག་རེ་ཡིན་ད་ལྟ་མགོ་ཚོས་མ་སོང་ར། མགོ་ཚོས་མ་སོང་། ཡོད་ལེགས་འདུག་ལགས་སོ། ད་དེ་ཡང་རྒྱབ་སྐྱོར་བྱེད་ཀྱི་རེད་བ། རེད་རེད། ཨབ་ན་པ་ཇི། ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྟན་མགོན་ཅེ་ནལ་ལ། ཨ་ནི་དེ་རིང་ཁོ་རང་གིས་ཨ་ནི་གེམ་ཅིག་རྩེ་ཡ་ལབ་སོང་ར། འོ་དེ་ལ་ཨ་ནི་ང་ཚོ་གཉིས་མཉམ་ཞུགས་བྱས་ཡ་ར། ཨ་ནི་གེམ་དེ་ང་ཚོ་ཡིས་ད་ལྟ་མགོ་ཚོས་མི་འདུག་ར། ག་རེ་ཡིན་མིན་ཧ་གོ་མ་སོང་། འོ་ལྡེམ་བུ་ཅིག་དང་གི་ལཱས་ཅིག་ཆུ་ཅིག་འདུག་ར། ད་ག་རེ་རྩེ་ཡ་ན་ཧ་གོ་མ་སོང་། ད་ལྟ་རྩེ་ཡ་ར། རེད་རེད། སུ་ཐོབ་ཀྱི་འདུག་ལྟ་འོ་ར། འོ་འདི་ལྟ་ཡ་ད་དེ་རིང་། ང་ཚོ་གཉིས་གཅིག་པོ་རེད། ཁྱོད་ཡོད་རེད་མཉམ་དུ། ང་ཡོད་མ། ང་གེམ་ཧ་གོ་ར་ཅི་ཟེར། ཨ་ལེ་ང་ཚོ་གཉིས་རྩེ་ཡ་རེད། ནི་རྔན་པ་ག་རེ་ཡོད་རེད། རྔན་པ། རྔན་པ་ད་རྗེས་ནས་ལབ། ཨ་ལེ་རྔན་པ་ད་ཅི་ཇ་འཐུང་ཡིན་པ། ལེ་མོན་ཊི་འཐུང་ཡིན་པ་ང་ཚོ་ད་ལྟ་ཡ་གང་། གཞན་པ་ད་ཡ་ཡ་ལ་བསྡད་ན་ད་ཡང་རྩེད་མོ་རྩེ་ནས་ཨོ་སི་རེད་ཡ། ད་ཡ་ཁྱེད་མི་འདུག་མང་པོ་ཁྱེད། དེ་རིང་ཨི་ནི་གཟའ་ལྷག་པ་ར་སྒོ་བརྒྱབ་འདུག་ད་ཡ་ཡིན་ན་ཏོག་ཙམ་རག་ཡོད་ར། ད་འདི་ལ་རྩ་རྩ་འདྲ་ཟ་ན་རེད་མ་ཤི་མི་འདུག་ཨ། ནི་ང་ཚོ་དེ་ཁོ་མི་འདུག་གཞན་པ་ད་ཁོ་ས་ཡ་ལེ་ཡ་ཀ་ད་ཡོད་ར། ཨ་མ་ཀོ་ལམ་ཟ་ཁང་། ང་ཚོ་ཡོད་ན་མེད་ན་དེ་རེད་ད། དེ་རེད་ཡོད་ན་མེད་ན། འདི་ད་དེ་རིང་ངས་གེམ་ད་ཅི་ཁོང་ཚོ་ཁེ་པོ་ཞིག་ད་མ་རེད་ད། གང་ཤེས་ད་དེ་ལ་ནིམ་བུ་ཅིག་བཞག་འདུག་ར། གི་ལ་སི་བཞག་འདུག་ནི་འདི་གི་ལ་སི་ཞིག་འདུག་འདི་ན་དང་པོ་ནིམ་བུ་བླུགས། ག་རེ་ད་འདི་ག་རེ། ནིམ་བུ་པ་ནི་འཐུང་ཡ་རེད། རེད་རེད། ནིམ་བུ་འདི་ན་བླུགས་དགོས་ད། ཁྱོད་རང་བླུགས་ན་འགྲིག་གོ་ད། ཁོ་དེ་མའིག་ཟིན་འདི་འོག་ལ་བླུགས་རེད། ཨོ་འདི་ན་བླུགས་ད། ཆུ་བླུགས། ཁོས་ཆུ་བླུགས་ན་འགྲིག་རེད་ད། ཁོས་སྐད་བཤད་གཅིག་སྐད་བཤད་གཅིག་བླུགས་ཡ། ཆུ་ཏག་ཏག་བླུགས་ཡ་མ་ད། ངས་ལབ་པ་ད་ཆུ་འདི་གམ་བླུགས་ན་འགྲིག་གོ་ད། ཁོ་རང་གེམ་ཨ་འདི་རུ་ཞིག་འདུག་ད་ང་རང་ཧོམ། ད་འགྲིག་ད་འགྲིག་ང་ཚོ་པེག་བཟོ་ཡ་རེད་དེ་ལ། ད་ད་པེག་འདུག་ངས་རེད། ཁ་རེ་པེག་འགྲོ་འདུག་ད་ནི། པེག་འགྲོ་མ་རེད་ད། ལིམ་མང་འགྲོ་ས། ད་ཁོ་ཡག་པོ་འདུག་ལས་ཚེ་བ་ཞུ། ཟི་མ་ད་ད་ལིམ་བུ་དེ་ཡང་སོ་སོ་མ་སྟོན་ཡ་རེད་ད་ཡ། ད་གེམ་ཨ་འདི་འགྲོ་ཞིག་རེད། དེ་ཆུ་དེ་མ་རྫ་བཅོས་ཡ་མ་རེད་ད། ལིམ་བུ་རྡོག་རྡོག་ཞིག་འདུག་དེ་ཆུ་ན་ཡར་ལེན་དགོས་ད་འདི་ཞིག་ནི་ཡ། ཨ་འདི་ཞིག་ནི། ཆུ་ལོ་མ་བསྟན་ཐུབ་པ་ཆོག་རེད་གང་ལྟར། ཁ་ལ་རེད་ཡ་ཡ་ཡ། ད་དེ་ངས་ཧ་གོ་སོང་། ཆུ་མ་རྫ་ཡ་ཞིག་ ད་དེ་ངས་ཧ་གོ་སོང་། དེ་ནས་མཛུ་གུ་ཐུང་དྲགས་ནས་བློ་སེམས་སྙོམས་ས་ཁོ་རང་ད་སོ་སོ་ཨའི་ཌི་ཡ་བཏང་ཡ་ད་མཛུ་གུ་ཐུང་ན་ཡང་ག་རེ་ཡིན་ནའི་ད་གང་ལྟར་སྟོན་ཐུབ་ཤོག་ཆུ་ཐིགས་པ་གཅིག་འཛག་ཡ་མ་ད། ཨ་ལེ། ཆུ་འཛག་ན་ཡང་ཨེ་མི་དེ་ཤོར་སྐོར་ད། ཨོ་ཀེ། ཁོ་རང་ཊ་རའི་བྱེད་དུས་ད་ལྟ། ད་དེ་ལག་པ་ཐུང་དྲགས་ནས་ཨེ་ཡོང་ཡ་ཁོ་རང་མི་འདུག་སེ་ཀེན་ཌི་འགྲོ་བཞག་ཡ་ཡོད་མ་རེད། དེ་ན་སེ་ཀེན་ཌི་ལ་ན་ད། སྐར་མ་གཅིག་འགྲོ་བཞག་ན་ཡག་པོ་ད་དེ་ཆུ་ཐོན་ས། ཆུ་ཐོན་སོང་། ད་ཁོ་ཤོར་རེད་ད། ཡང་གོ་སྐབས་ཡང་བསྐྱར་རག་རེད་ད། ད་འོ་ར་ད་འདི་ག་འདྲ་འདྲ། ད་འདི་སོ་སོ་ཡ་དི་མག་འདི། ཨོ་ཀེ། ད་ང་ཞིག་བ་རི་ར། ཨ་ནི་ཁོ་རང་ད་ལྟ་ལེན་ཐུབ་མ་སོང་ར། ང་ལེན་ཡ་ཊ་རའི་བྱས། ཡོད་ད་གོ་སྐབས། ང་མཛུ་གུ་ཡ་རིང་པོ་ཡོད་ད། མཛུ་གུ་འདི་ཡ་ཆུ་ཡ་ཐོན་ནི་འདི་ཡ། ནི་མཛུ་གུ་མ་བཙུགས་ར་ཆུ་ཡ་ཐོན་ནི་འདི། དེ་ཆུ་མ་ཐོན་ན་འགྲིག་ས་རེད་ད། ཆུ་མ་ཐོན་ན་ལིམ་བུ་ཡ་བསྟན་ཐུབ་པ་ཤོར། དེ་ཡང་རིག་པ་ཞིབ་བཏང་བ་རེད། ད་དེ་ཨོ་སི་ད་དེ། ས་དང་པོ་ལ་ས་གསུམ་ལས། ཨ་མ་ལམ་སང་། ཝི་ནར་ཝི་ནར། ཝི་ནར་ཝི་ནར། ཅི་ཀེན་ཌི་ནར། ཅི་ཀེན་ཌི་ནར། འགྲོ་ཚར་ར་ད་བི་ཌིའོ། བསྟན་ཐུབ་མ་རེད་དེ། ཡ་ད་ཡང་ཡང་བསྐྱར་ཟེར་ད། ཡ་ད་གོ་ནས། ང་ཕེལ་ཆགས། ད་ཁོ་ཕེལ་ཆགས་ལ། རིག་པ་གཞན་པ་ལྟ་བ་བཏང་ཡ་དེ། རིག་པ་གཞན་པ་བཏང་ཡ་ད་ཡོད་ད་སོ་སོ། ཊ་རའི་བྱས་ད། ཨེ་འདྲ་བྱས་ན་འགྲིག་གོ་རེད། ཨ་འདི་བྱས་ན་ད་འགྲིག་མ་རེད། ལག་པ་ཡི་སྟོན་ནས་ཊ་རའི་བྱས་ད། ཨ་འདི་མི་ལག་པ་བཀྲུ་དགོས་རེད། ཨོ། ལག་པ་ད་ཡིན་གཅིག་མིན་གཅིག་བླུག་དགོས། ལག་པ་བླུག་འདི་ཆུ་ཡ་ཐོན་ནི་ད། འདི་མཛུབ་ཐུང་དུ་ར་ནི། ཐབས་ཤེས་ཤིག་བསྟན་ཡ་ད། འདི་བྱས་ན་དཔེ་མི་འདུག་ནི། མཛུབ། མཛུབ་ཐུང་ཡོད་མི་འདུག་ནིམ་བུ་ཁ་ལ། ནིམ་བུ་ཁ་ལ་ཐུག་མི་འདུག་ལག་པ་ཆུང་དྲགས་ཤིག་ད། མཛུབ་ཆུང་དྲགས་ཤིག་ཐུང་མ་རེད་ཁོ་རིང་པོ་ཡོད་མ་རེད། འདི་ལ་30་ལ། རིང་པོ་ཡོད་མ་རེད་ཁོ། ཅོབ་སི་ཊིག་དགོས་ཡོད་ཟེར་ཁོ་ལ་ཅོབ་སི་ཊིག་དགོས་ཡོད་ཟེར་ཏེ། དེ་ད་ཆུ་མ་ཐོན། ད་ནི་མི་འདུག་དངུལ་ཁོ་ར་མི་འདུག་ནི། ཤེས་ཤེས་ཤེས་ད་ང་པ་རེད་རེད། ཤ་ཚ། རྣམ་པ་ལྷན་རྒྱས་གཟིགས་ཨ། ཁྱེད་ལ་རྙིང་པ་དང་པོ་ཚར་སོང་ཨ། རྙིང་པ་ལ་ལེན་དགོས་རེད། གསུམ་པ་ལ་ལགས་སི། རེད། ར། ནི་ང་རང་དེང་གི་ལགས་སི། ཆུ་དེང་མི་འདུག་དེ་མ་སོང་། དང་པོ་ལ་ཁོ་གི་ལེན་སོང་ལ་ཡིན། ད་རྙིང་པ་ཡོད་རེད་ད། བསམ་བློ་བཏང་དགོས་ད་འདི་ག་འདྲ། མཛུབ་པུ་ར་བཙུགས་ན་ཡིན། མཛུབ་པུ་ར་བཙུགས་ན་ད་པུ་ར་ཐོན་ཡོང་དུ་ཆུ། འདི་གེམ་དེ་ཡང་དེ་རུ་མགོ་རྙོག་པོ་ལ། ཡང་སྐྱ་ཡ་རེད། ཨ་ལ་སྐྱ་ན་འགྲིག་རེད། སྐྱ་ཡ་ན། སྐྱ་ཡ་ན་ད་མེད་ལ་བ་རེད། ཆུ་མ་ཐོན་བ་རེད་ར། ཆུ་ཐོན་ས། ཆུ་ཐོན་ཆུ་ཡོད་མ་རེད། ཆུ་ཐོན་ས་ན་ད་ཧོ་ཧ་ཅི་ན་ན་ཆུ་ཉུང་འགྲོ་ར། ཨ་ནི་ཡང་ད་ང་ཆུ་མ་ཐོན་བ་བྱེད་ཀྱིན་ད་ལོ། གང་ལས་ཡོང་གི་ར། ཆུ་མ་ཐོན་ག་བ་ཅིག་ཡིན་པ་རེད་ཡིན་གི་མ་རེད། ཆུ་མ་ཐོན་ན་བྲོ་བ་གོ་ར་ཡོད་མ་རེད། ཆུ་མ་ཐོན་ཐབས་ཤེས་བསྟན་ཡ་རེད་ད། པུ་ར་བླུགས་ན་ཆུ་ཐོན་ནི་རེད་གས། གཅིག་གཅིག་བླུགས། པུ་ར་བླུགས་ན་ཐོན་ནི་དེ་ཡ་རེད་ད། ལ་ཆུ་དག་དག་ཡོད་ན་དེ་བསྟན་ཐུབ་རེད་འོ་ན་ཤིན། ཨ་ལེ་དེ་ཨའི་ཌི་ཡ་བསམ་བློ་བཏང་ཡ་རེད། ད་དེ་གེམ་རེད་ད་གེམ་ལ་རེད། ཨ་ལེ་ཆུ་དེ་བཏུང་ར་ལེན་བྱ་འདྲི་བ་ར། བཏུང་ཡ་མ་རེད། ལག་པ་བེད་སྤྱོད་བཏང་རེད་ཅི། ལག་པ་བེད་སྤྱོད་བཏང་ལག་པ་བེད་སྤྱོད་བཏང་བླུགས་ར་ཡང་དེ་ག་རེ་དེ་མིན་ན་ག་རེ་བྱེད་ན་ཤེས་ར། ཆུ་བཏུང་ན་ད་ཁོ་རྦད་དེ་ཁོ་ར་བརླག་འགྲོ་ར། ནས་ཆུ་ཐིགས་པ་རྒྱབ་མ་ཟེ། ཡེས་ཡེས་ཡེས། དང་པོ་དེ་ཐིགས་པ་ཡོད་རེད་ལོ། ང་དེ་རིང་ག་མི་འདུག་ཡ་ད་དེ། ད་ཁོ་ཐ་མ་གཉིས་པ་མི་ཆགས་ཟེར་ར། ང་ཐིགས་པ་གཉིས་པ་མི་ཆགས། ཉིན་གཉིས་འཛུགས་ལུགས་རེད། ལུགས་མ་ལུགས་ནི་བསྟན་ཡ་མ་ར་ཆུ། དེ་ནི་འདི་གེམ་དེ་བེ་ལི་མི་ཡ་ཆགས་འགྲོ་རེད། འཛུགས་ལུགས་ཚང་མ་ལུགས་རེད། ཚང་མ་ལུགས་ནི་ད་མ་དོན་འགྲོ་ར། འཛུགས་ཉུང་ས་ལ་གཉིས་གཅིག་ལྟར་འདུག་གཉིས་ཡ་མིན་ན་གཅིག་བེད་སྤྱོད་བཏང་། གཞན་པ་ཚང་མ་ལོ་ན་ད་ཅང་སུ་ཡོད་མ་རེད་དེ། ག་ཅི་ན་ན་ང་ཚོ་གི་ལཱས་ནང་མཛུ་གུ་མང་པོ་ཤོང་མ་ར། གི་ལཱས་ཁོ་ར་དངོས་གནས་བྱས་ན་གི་ལཱས་དངོས་གནས་བྱས་ན་འདི་ནི་ཏོག་ཙམ་ཆེ་བ་དང་ང་གི་ལཱས་ཆེ་ར་མ། འདི་ཏོག་ཙམ་ཆུང་ར། འདི་ལྟར་ལག་པ་འཛུལ་ཁོ་ར་མི་འདུག་ཨ་མ། ཨ་ལས་ཆེ་ཆེ་མ་རེད། གི་ལཱས་ཆུང་བ་གོ་ར། འདི་ཏག་ཏག་རེད་ཤག་གི་ལཱས་འདི་ཏག་ཏག་རེད་འདུག་ཆེན་པོ་ཡིན་ན་ཡང་ལས་སླ་པོ་ཆགས་འགྲོ་རེད། དེ། འདི་ལ་ཡང་ཨའི་ཌི་ཡ་ཞེ་པོ་བཏང་དགོས་རེད་ནི། མགོ་ལ་ས་འདི་ལས་ཏོག་ཙམ་ཐུང་ཙམ་དགོས་འདུག་ཐུང་ང་། ང་མཛུ་གུ་ཐུང་ཐུང་རེད་བ། ཨ་ནི། སྙོམས་མི་འདུག་ཨ་ནི་ཅེས་མི་འདུག་མ་སྙོམས་ན། སྙོམས་ན་ཡང་ནིམ་བུ་ག་ལ་ཐུག་ན་ཡང་། ད་གང་ཡ་ག་ག་ཡ་ད་ཚ། ཝེ། ཚར་གཉིས་བསྟན་ཚར་ད་ཚར་ག་ཚོད་བསྟན་དགོས་རེད། ད་གསུམ། ཚར་གསུམ་བསྟན་དགོས། ཡ་ད་ཁྱོད་སྤྲད་ཅིག་བྱས། ད་ང་བཅས་རེད་མ་ཟེར་ད་ད་ཁོ་ཚར་གཉིས་ཐོབ་ཟེར། ཚར་གཉིས་ང་ལགས་སུ་ད། ད་ཁོ་ལགས་ཟེར་ཚར་གསུམ་བ་ཚེ། གསུམ་ན་ད་གསུམ་ཐོབ་པ། ཆུ་ཐོན་སོང་དེ། ཐོན་ཟེར། ད་ཆུ་ཏིས་ཏུ་ཡ་ཆུ་ཏིས་ཏུ་ཆུ་ཉུང་དྲགས། ཆུ་ལོག་ཐོན་ཡོད་དེ། ཚར་གསུམ་གསུམ་རེད་ད། གསུམ་གསུམ་ཐོབ་ཚར་ན་ཐོབ་ཚར། ཝི་ནར་དེ་ལ། རེད་མ་སོང་། ཡིན་ད། ཚར་གཅིག་ཊ་རའི་བྱའོ། ཚར་གཅིག་ཅན་སི་སྤྲོད། གོ་སྐབས་སྤྲོད་འོ་ལ། གོ་སྐབས། ཡོང་ས་མ། ཆུ་འཐེན་ཡིན་འདུག་བེད་ཁོ་རང་ཡོང་ས་མ་དེ་ལ། ཆུ་མང་དྲགས་འདུག་རིག་པ་ཅིག་བཏང་ཡོང་ས་རེད། བཏུང་ཡ་ཡོད་མ་རེད་ད། བཏུང་ན་ཡང་བེད་བཏུང་ན་ཡོད་མ་རེད། བཏུང་ན་ཡང་བེད་ཁོ་རང་ཉུང་འགྲོ་ནི་ཁོ་རང་རྫོགས་འགྲོ་རེད་མོ། ཚ་བོ་ཚེ་ཆུ་ཚ་བོ་ཚེ། མ་རེད། འདི་ལིམ་བུ་དེ་འགུལ་སྐྱོད་བཏང་གི་ར་ཡག་ལི་ར། ཨ་ནི། ཨ་ལེ། མར་ད་ཕུ་བྱས་མར་ད་བས། ལག་པ་བེད་སྤྱོད་བཏང་བ་རེད་ཅེས་མི་འདི་ཡིན། ལག་པ་བེད་སྤྱོད་བཏང་ཡོང་ན། ཨོ། ལག་པ། ཨོ་ཆུ་ཕོག་ཆུ་བོད་རུ་བ་ནི་བྱས་ན། ད་འདྲ་བྱས་རེད་ཞེས་ངས་ཧ་གོ་སོང་། ཁོ་ཐོབ་མ་ས་ཐོབ་ཟེར། ཐོབ་མ་སྲིད་པའི་ཐོབ་མ། ཅི་ཐོབ་མ་རེད། ཁྱོད་གཉིས་ཐོབ་ཚར་ར་ད་ལགས་སོ། ཁོ་ལགས་ཐོབ་ཚར་ན་ཐོབ་ཚར་ཝི་ནར། ད་2་དང་0་རེད། དེ་ཝིན་ཆགས་འགྲོ་གི། ད་ཞུ་དང་། ནས་ཆུ་ཡ། ད་ལྟའི་བར་དུ་ཚེ་རིང་ཐོབ་མ་སོང་ད་ཅི། སྟོན་རིང་ད་ཡང་ནི། ཆུ་འཐེན་ན་ལ་ང་མཐོང་མི་འདུག་ད། དེ་ཚེ་རིང་ཁོ་རང་ད་ཆུ་འཐུང་གི་རེད། གི་ལ་ས་འོ་ལ་མ་དངུལ་མི་འདུག་ནི་བུ་ག་ཐུག་དེ་དང་པོ། ནི་བུ་ཐུག་ད་ཐུག་དེ་དེ་ཁོ་ཚོ་རིང་པོ་ཡོད་ཟེར། ད་ཡ་ད་འཇོག་ང་གི་རིང་པོ་ཡོད་རེད་ད། ང་གི་རིང་པོ་ཡོད་རེད་ད། རིང་པོ་དེ་མཉམ་གི་མི་འདུག་འོ་ལ། བོལ་འགྲོ་ཁོ་སྐོར་མཉམ་གོ་ས་དེ་ལ་མཉམ་གི་མི་འདུག आ जाओ भाई, आ जाओ। आ गया। आ गया। ये, ये ना, ये ना, आ गया। རིང་པོ་དེ་ང་ལ་ཡོད་ར། 300་ཐོབ། ང་རང་བཏུམ་ནས་ ལེ་མོན་ཊི། ལེ་མོན་ཊི། ཁོ་རང་ཤོར། ཤོར་སོང་། ཆུ་ཅི་ར། ངས་ཅིག་བསྟན་འོ་ད་འདི་ཚེ་མ། ཨ་ལེ། ཨིས་ཀོ་ཁོ་རང་བསྟན་འོ་ལ། ད་ཆུ་ཚོད་ཐོབ་ཚར་ད། ཁོ་རང་བསྟན་འོ་ལ་ཟེར་ཡ། ང་རང་འདི་ཚེ་འདི་ལས་སླ་བོ་རེད། ཨོའེ། དེ་ཆུ་དེ་ཁ་ཤས་ཡ་དེ་དེ་མ་བླུགས། ཨིས་ཀོ་ཨ་འདྲ་བྱ་བ། ཁོ་རང་བསྟན་འོ་ལ། ཁོ་རང་བསྟན་འོ་ལ། ཆུ་བླུགས་སེམས་པས། ཆ་ལོ། ཆུ་གང་གང་བླུགས་ད་ག་འདྲ་བཏང་། གང་གང་ད་གོ་མ་ད་རེད། བཏང་། ཁོ་ཡང་ཚུར་ཕྱིན་གྱི་ཡོད་རེད་དེ་ནི་རེད་ཟེར་ན། མ་རེད་མ་རེད། མཛུབ་གུ་སྐད་ཆ་མ་རེད། ན་ཡིན་ན། མཛུབ་གུ་གཅིག་མ་ཞིག་གོ་མ་རེད་ད། མཛུབ་གུ་གཅིག་ད་མ་འཛུལ་དགོས་ར་མི་འདུག་ཐབས་ཤེས་དང་ཐབས་ཤེས། ཊ་རའི་ཊ་རའི། ཨ་ལེ། ཨོ། ཇ་དུ་ཇ་དུ། འདི་རེད་ད། མེན་ཙོ། དེ། མགོ་ནས་བྱེད་ད། ད་ང་ཅིག་མགོ་ནས་མ་ལུས་ད། ཆུ་དཀྲུག་དཀྲུག་བཏང་ཡ་རེད་ད། ངས་ད་ཅི་དེ་བསམ་བློ་ཏིས་ཅིག་འཁོར་ད་ཡིན། གང་གཅིག་པུ་དཀྲུག་དཀྲུག་བཏང་ཡ་རེད་ད། གང་ལས་དཀྲུག་དཀྲུག་བཏང་། མི་དེ་བ་དེ་མ་ཡིན་དེ་བྱེད་འོ་ཟེར་ཆུ། ཆུ་གང་ཡོད་ན་འགྲིག་གོ། ཁོ་དཀྲུག་དཀྲུག་བཏང་ཤེས་མི་འདུག་ཁོ་ཉམས་མྱོང་ཡོད་ས་མ། བཏང་ཤེས་མི་ཆུ་པོ་ར་དོན་ཡོད་ད། ཆུ་དེ་དཀྲུག་དཀྲུག་ག་ལེ་ག་ལེ་ཁོ་དཀྲུག་དཀྲུག་བཏང་ཤེས་མི་འདུག་ཁོ་ཆུ་སྒང་ལ་ཡར་སླེབས་ཡོང་གོ་ར། བཏང་ཁྱོག་པོ་དེ། ཆུ་སྒང་ལ། ཁོ་ནི་ཤེས་རེད། ད་ཅི་དེ་ཆུ་ཚོད་ཐོབ་ས་དེ་ཨ་འདི་བྱས་ན། ཨ་འདི་བྱས་ན་ཁོ་ཆུ་ག་ལེ་ག་ལེ། ཁོ་རང་སྒང་ལ་སླེབས་ཡོང་གོ། ང་ཚོ་འོ་ལ་བེ་ལོན་འགྲོ་ལུགས་ཡིན་ན། སྒམ་པོ་འགྲོ་ལུགས་ཡིན་ན་ཁོ་རང་། དཀྲུག་དཀྲུག་ཡག་པོ་བཏང་ཤེས་མི་འདུག་ད། ཨ་ལེ། དཀྲུག་དཀྲུག་བཏང་ཤེས་མཁས་པ་འདུག་ལེ། ཨ་ལེ། དཀྲུག་དཀྲུག་བཏང་ཡ་ཅིག་ཁོ་ཚིག་མ་བཏང་ཡ་ཁོ་ནམ་སེ་ཡར་སླེབས་འོང་གཞན་པ་ཡང་ཆུ་ནང་མར་ལངས་ཆུ་ལྡིམ་འགྲོ། གཞན་པ་ད་འདི་གེམ་ནམ་ས་ཐོབ་པའི་རུ་རེད་དེ་དང་པོ་ནས་ཤེས་མ་ཐུབ། ཨ་ཡ་ཨ་ཡ། ཨ་ཡ། ཡ་ཚེ་རིང་མགོ་ནས་དཀྲུག་དཀྲུག་བཏང་། ཨ་ལེ། ཁོ་དཀྲུག་དཀྲུག་བཏང་ཤེས་མི་འདུག་སྦྱང་དགོས་ས་རེད་ང་ཚོ་གཉིས་བསླབ་དགོས་འདུག་དཀྲུག་དཀྲུག་བཏང་དཀྲུག་དཀྲུག་དེ་མ་རེད་ཨེ་ནི་མ་རེད་ད། གོ་རོ་གོ་ཨེ་ནི་ཅིན་དཀྲུག་དཀྲུག་བཏང་ཁོ་ར་རྒྱག་དགོས་ད། ཆུ་ཚང་མ་ཟ་འགྲོ་ས་རེད་ད། ག་ལེ་དཀྲུག་དཀྲུག་བཏང་ནི་ཙན་ཏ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 ན་ག་ལེ་ག་ལེ་ཡ་ལེ། དེ་ལས་ད། ད་ཁོ་དཀྲུག་དཀྲུག་བཏང་ཤེས་ཉེ་ཆགས་སོང་སྟེ། ཡ་ཡ། ཨ་ནི་མི་ལ་ཏི་ཏི་ཏི་ལ། ཨ་ལེ་ད་ལྟ་ཊེག་ནིག་དེ་ང་ཚོ་ཡིན་ཤག་གི་ནོར་ཞེ་མཛུབ་ནང་ལོགས་ནས་ལས་དོན་རེད། འདི་ནི་མི་འདུག་ང་རང་མཛུབ་རིང་པོ་ཡོད་ཁེབས་ས་རག་ས། མཛུབ་རིང་པོ་ཡོད་ན་ཁེབས་ས་རེད། མཛུབ་རིང་པོ་ར་དེ་བཞིན་དེ་ད་ཅི་ཁེབས་ས་རག་ཡོད་རེད་ཡ་དེ། གཞན་པ་གཉིས་ལ་མཛུབ་གཅིག་ཐུང་ཐུང་དེ་ཚོ་བྱུང་ར་ཞེ། མཛུབ་གཅིག་མ་ཞིག་བེད་སྤྱོད་ཡོད་མ་རེད་ད་དེ། རིང་པོ་དེ་ཚོ་ཕན་ཐོགས་ཐོགས་ད་དེ་ལ་ཐུང་ཐུང་དེ་ཚོ་ཕན་ཐོགས་མི་འདུག་ཕ་གི། ད་ལྟ་དཀྲུག་དཀྲུག་བཏང་ཤེས་ན་ད་ལྟའི་ཁེབས་ས་མ། དཀྲུག་དཀྲུག་བཏང་ཤེས་ན་ཡག་པོ་འདུག་ལམ་སང་ལས་ རིང་ཐུང་བར་ལ་ཁྱད་པར་མི་འདུག་ར། དེ་ང་ཧ་ ངས་ཅིག་སྐད་ད་གོ་ཡོད་ཀྱི་མ་རེད། ཁ་ཅིག་མ་ཡི་ཁོ་ཚོ་བཅར་འདུག་ཨེ་ཅིག་ལབ། ཁོ་ཅི་ཡང་ལབ་ཡི་མི་འདུག་ཡ་ནི། མི་རེ་གྲོགས་ཁོ་ར་ཡོད་མ་རེད། ཨ་ནི་དཀྲུག་དཀྲུག་བཏང་ཤེས་ན་ལེན་ཐུབ་འདུག་ར། ཡང་མིན་ན་མཛུབ་རིང་པོ་དགོས་འདུག་ར། མཛུབ་རིང་པོ་ཡོད་ན་བསྟན་ཐུབ་འདུག་ར། ཨ་ནི་མཛུབ་ཐུང་ཐུང་ཁོ་ར་བེད་སྤྱོད་མི་འདུག་མཛུབ་ཐུང་ཐུང་འདི་འདི་བསྟན་ད་མཛུབ་བསྟན་ད། ཨ་མ་མཛུབ་ཐུང་ཐུང་འདི་བེད་སྤྱོད་མི་འདུག་འདི་མ་བྱེད་ཁ་ཤས་ཛ་དྲག་པོ་བྱེད་འདུག་མཛུབ་ཐུང་ཐུང་བེད་སྤྱོད་མི་འདུག་དེ་འདི་མ་རེད་དེ། མཛུབ་ཐུང་ན་འོ་འདི་འོ་འདི་མཛུབ་ཐུང་ཐུང་བེད་སྤྱོད་མི་འདུག་མཛུབ་རིང་པོ་བེད་སྤྱོད་མི་འདུག་དཀྲུག་དཀྲུག་བཏང་ཤེས་ན་རིང་ཐུང་མི་འདུག་དེ། ཁོ་ལ་རིང་པོ་ཡོད་མ་རེད་ད། ཡིན་ན་ཡང་ཁོ་དཀྲུག་དཀྲུག་ཡག་པོ་བཏང་ཤེས་ཀྱི་ད་རེད། ཁོ་རང་འདི་སྒང་ལ་བསྡད་དེ་རེད། འོ་ལ་རྗེས་འགྲོ་གི་མ་རེད། ཨོ་འདི་ཊེག་ནིག་རེད་ཤག་དངོས་གནས། འདི་ཊེག་ནིག་གསར་པ་ལབ་ན། ཨོ། ངས་ཁ་སང་ཡུ་ཊུབ་ཅིག་ན་མཐོང་སོང་། ཡག་པོ་འདུག་ཡག་པོ་འདུག་འདི་ང་རང་ད་ལྟ་བར་དུ་མཐོང་མ་སོང་ཡ། ཁོ་རང་མཐོང་སོང་། མཐོང་ན་ད་ངས་ད་ཅི་ནས་བྱེད་ཤེས་ར། གི་ལ་སི་ཅི་ཤམ་ན་འདི་འདྲ་བོ་ཞིག་ལ་རྩེ་ཡ་ན་འགྲིག་ས་ར། འདི་ན་སྙོབ་ཀྱི་མ་རེད། མཛུབ་གུ་སྙོབ་ཀྱི་མ་རེད། མཛུབ་གུ་སྒང་ལ་འདི་དཀྲུག་དཀྲུག་བཏང་བསྡད་ཡ་རེད་ད། ཨང་འདི་ལས་སླ་བོ་ད། ཨང་འདི་འགྲོ་གི་རེད། གཞན་པ་མ་རེད། མི་དེ་ཚོ་མི་ཆེན་པོ་ཡིན་ན་ཁོ་ལམ་སང་ལེན་ཐུབ་ར། ཆུང་ཆུང་ཡོད་ར། དེ་ལ་ཡང་ཨ་འདྲ་ལེན་ཆོག་གི་མ་རེད་ལབ། ཨ་འདྲ་ཅི་ནས་ལེན་ཆོག་གི་མ་རེད་ལབ། རིག་པ་བཏང་ཡ་ལབ་དགོས་ར། ད་ཅི་ཁྱོད་ནི་ང་ཚོ་རིག་པ་བཏང་གི་ར། ངས་རིག་པ་བཏང་ཡ། མཛུབ་གུ་བླུག་དགོས་རེད་ལབ་ཟེར་ར། ང་ཚོ་མཛུབ་གུ་བླུག་བསྡད་བྱ། ད་ལབ་མ་ལབ། ཨོ་ཁེ། ད་ཁོ་རང་གིས་ནི་ང་ཚོ་ཚང་མ་ཧ་གོ་སོང་ར། ད་ནི་དེ་རིང་གེམ་ག་འདྲ་འདུག་ད་ལས་སླ་བོ་དེ། གེམ་ལས་སླ་བོ། ལག་པ་རིང་པོ་འདུག་མཛུབ་གུ་རིང་པོ་ཡོད་ར། འོ་དེ་ཁེ་བཟང་ར་སོང་། གཞན་པ་ངས་ད་ཅི་ཏིས་ཕྲུ་གུར་ད་ཡ་ལ་དང་ཡོད། དེ་རིག་པ་དང་གནས་དགོས་ལ་ཡ་ཡོད། འོ་ན་ལ་ཡ་ནས་བསམ་བློ་མང་པོ་བཏང་ཤེས་ར། གཞན་པ་མཛུབ་གུ་ཁ་ཤས་རིང་པོ་ར་ཡང་ལེན་བདེ་བོ་ཡོད་ས་ར། འོ་འདི་ལེན་བདེ་བོ་འདུག་ཁོ་ཁྲོ་ཡ་ནས་མཛུབ་གུ་ཆུང་ཆུང་དེ་ཡང་ཏིས་དཀའ་ལས་མང་པོ་ དཀའ་ལས་ཁག་པོ་འདུག་ལེན་དགོས་ར་ཐུག་མ་སོང་ཁོ་ཡ། ད་གལ་སྲིད་རིག་པ་བཏང་དེ་ད་ཅི་དེ་ཧ་གོ་ཡ་ན་ནི་ད་ཅི་ལེན་ ལེན་ཚར་ར། ད་ད་ལྟ་ཏིས་དཀའ་ལས་འདུག་ཡ་དེ། ཁོ་ཡ་ཆུ་བོར་འགྲོ་འདུག་ཡ། ཆུ་ཕྱི་ལོགས་དེ་འགྲོ། ཆུ་ཕྱི་ལོགས་དེ་མ་ད་ཟེར་རེད། ཨོ་དེ་འདྲ་བྱས་རེད། ཏིང་ཏིང་ཏིང་དེ་ད་ལས་ས། ཨ་གོ་སྟ་འདི་སེ་མ། འདི་རེད་ཤག་ཁོ་རང་མཛུབ་གུ་དེ་ནང་ལ་བཙུགས་ར། ནི་འདི་སྐོར་ར་རྒྱག་རེད་ཤག་འདི་ཆུ་དག་པ་ཡ། འདི་ལ་འདི་ནི་སྐོར་ར་རྒྱག་རེད་ཤག་འདི། ཨ་ལས་ནི་སྐོར་ར་རྒྱག་གོ་དེ་ལས་མགྱོགས་པོ་མི་ལི་འདི། ཨོ་འདི། ཨ་གོ་ས་གོ་ས། འདི་ཨེ་འདི་བྱས་རེད་མི་འདུག་ཚེ་རིང་། ཨེ་འདི་བྱས་ན་ཆུ་དོར་གི་ར། ཨེ་འདི་བྱས་ན་སྐོར་དགོས་རེད་དེ། འདི་འདྲའི་སྐོར་ན་ཡ། ཨེ་ནི་ཡ་ལམ་སང་སླེབས་འདུག་དེ། ལམ་སང་སླེབས་འདུག་ཀྱེ། ད་མགྱོགས་པོ་སླེབས་འདུག་ཨ་ཅའོ་མེ་རེ་བྷའི། ང་ཚོ་ནམ་རྒྱུན་ཆུ་སྐོར་ར་རྒྱག་མཁན་ཅིག་ཡོང་འདི་རེད། ཆ་བ་ད་རྒྱག་ནས་ཨེ་མགྱོགས་པོ་སླེབས་འདུག་ཀྱེ། ཨོ་ཁེ་ནི། སྐྱིད་པོ་བྱུང་སོང་ཡ། དེ་རིང་གེམ་ད་ཁོ་རང་ཚོ་གསར་པ་ར་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ཡ་ཚེ་རིང་། ཨོ་གེམ་དེ་ར་ག་ཅི་ཟེར་ལ་ཀྱེ་ང་མཛུབ་གུ་ཐུང་དྲགས། མཛུབ་གུ་ཐུང་དྲགས་ནས་དང་པོ་དེ་ནས་ཁོ་གི་དེ། སོ་སོ་རིག་པ་བཏང་ཡ་རེད། ལབ་མ་སོང་། ཨ་ནི་ང་ཚོ་ཨེ་འདྲ་ཅང་ཅང་ཉོབ་དེ་རེད་ད། ཨེ་འདྲ་ཅང་ཅང་བྱེད་དེ་རེད། ཨེ་འདྲ་བྱེད་ས་ཕན་ཐོགས་མི་འདུག་དངོས་གནས་བྱས་ན་ཨེ་འདྲ་བྱེད་དགོས་ད་ཡ་རེད། ཡ་མ་ལས་ཞེ། ལས་ལས་ང་ལ། ལས་ལས། དེ་ཨེ་འདྲ་བྱེད་དགོས་ད། དངོས་གནས་བྱས་དེ་ཡོད། ལམ་སང་སླེབས་ཀྱི་འདུག་འདི་རེད་ད། འདི་གེམ་ ད་ཡིན་ན་ཡང་རིག་པ་དང་ཁྱད་པར་ཡོད་མ་རེད། རྔན་པ་ཁོ་ལ་ར། ཝི་ནར་ཁོ་རང་ད་ཁོ་རང་ལིམ་བུ་ཁྱེར་འགྲོ་ཡ་རེད། ད་ལིམ་བུ་ཁྱེར་འགྲོ་ཡ་རེད། ནི་ཆུ་དེ་ཁྱེར་འགྲོ་ཡ་རེད། ནི་ཆུ་དེ་ཡར་ཁྱེར་ལེ་མོན་ཊི་བཟོ་ཡ་རེད། ཨ་ནི་དགོང་དག་ལེ་མོན་ཊི་ བཟོ་ཡ་རེད། རྩེད་མོ་དེ་བྲོ་བ་ཡག་པོ་འདུག་དངོས་གནས་རྩེད་མོ་དེ་ག་རེ་ཟེར་ན་རྩེད་མོ་གསར་པ་རེད་འདུག་ར། ང་གི་ནི་མིག་ཁོ་རང་མཐོང་ཁོ་རང་མ་མྱོང་ར། ཁོ་རང་མཐོང་ཡོད་མ་རེད། ཁོ་ཡང་ག་ཉིན་འདྲ་ཚེ་དེ་ནས་གང་ཞིག་རག་འདུག་ང་དེང་སང་རྒྱ་གར་ཡུ་ཊུབ་པར་མང་པོ་ལྟ་འོ་རེད། མཚམས་མཚམས་མ་རེད་ཡང་ང་ཚོ་རྟག་པར་ རྩེད་མོ་ཡག་པོ་འདུག་འདི་སྐྱིད་པོ་ད་རྩེད་མོ་ འདུག་འདུག་རླུང་བུ་རུ་རུ་ཆགས་རུ་རྒྱ་མ། རྩེད་མོ་ཡག་པོ་འདུག་ག་རེ་ཟེར་ན། གནམ་གཤིས་ཚ་བ་ནང་ལ་རྩེད་མོ་འདི་རྩེ་ན་ཆུ་གྲང་མོ་ནང་ལག་པ་བསུབ་དེ་རུ། སྐྱིད་པོ་འདུག་སྐྱིད་པོ་འདུག་ཡ་ཡ་ནི། ད་ག་རང་རེད་ནི་ཁོ་རང་ཝི་ནར་ཆགས་སོང་། རྩེད་མོ་ཡག་པོ་བྱུང་སོང་། རྡོ་རྗེ་བྷའི། སྐྱིད་པོ་འདུག་དེ་རྩེད་མོ་གསར་པ་ར། ཛི་རོ། རེད། ལིམ་བུ་ལིམ་བུ་ས་ནི། ལིམ་བུ་ཡག་པོ་རེད་ད་འཕྲོད་བསྟེན་ལ། ལིམ་བུ་ནི་ལིམ་བུ་ནི་ལིམ་བུ་ནི། ཡ། ང་དེ་ཡོད་དེ། ད་དེ་རིང་འདི་གེམ་ད་ག་རང་ད་མཇུག་བསྡུ་མེད་ར། ང་ཚོ་གེམ་འདི་ད་ཝི་ནར་ཁོ་རང་རང་ཆགས་སོང་། ཊི་བེཊ་རྡོ་རྗེ་ཁོ་རང་ར། Okay, thank you so much. ཨ་ནི་ངས་གེམ་འདི་དང་པོ་ད་ཡང་དཀའ་ལས་ཁག་པོ་དཔེ་ཆགས་བསམ་སོང་། ད་ཅི་ངས་ཁོ་ཚོ་འདི་ལབ་མི་ཡང་། རིག་པ་དང་རྩེ་ལབ་ན་ཡང་འདི་ན་ལག་པ་གཉིས་གནས་མེད་ཡོད་མ་ར། ལག་པ་གཅིག་རང་གིས་ལེན་དགོས་ལབ་ན་ལེན་ཐུབ་ས་མ་ར། འོ་འདི་ལབ་མ་ར། ང་རང་གི་དེ་ནོར་འཁྲུལ་རུ་ཆགས་ད། མ་རེད། ད་དེ་ང་ཚོ་རིག་པ་བཏང་ཡ་ར་ར། ར། དཀྲུག་དཀྲུག་བཏང་ཤིང་། དེ་ད་གང་ལྟར་ད་ལིམ་བུ་ཡ་གེམ་འདི་ད་ཧང་སང་སྐྱིད་པོ་བྱུང་སོང་ཡ། དཀྲུག་དཀྲུག་གཏོང་སྟངས་དེ་ག་འདྲས་བཏང་དགོས་འདུག་ལགས་ཀྱི། དེ་ཁོ་རང་ཅིག་ལ་རྒྱབ་རྒྱབ་ནས་ཅིག་ལ། ཨ་ནི་རེད་ད། ཡ་ཡ་ཡ་ནི་དེ་རིང་གེམ་འདི་ཧང་སང་སྐྱིད་པོ་བྱུང་སོང་། ཨ་ནི་དེ་རིང་ལོག་དེ་ད་ག་རང་མཚམས་བཞག་ར། ཨ་ནི་ཚང་མ་གེམ་འདི་སྤྲོ་བོ་བྱུང་ཡ་ལ་རེ་བ་ཡོད། ཡ་ཡ་བཱའི་བཱའི། བཱའི་བཱའི། བཱའི་བཱའི་པ་ཇི། ནེགསི་ཊི་ལོག་མཇལ་ཡོང་།